ཨོ་ལགས་སོ། ད་མཆེད་གྲོགས་གླིང་གི་ཚོགས་མི་ཡོངས་རྫོགས་འཚམས་འདྲི་ཡེད་གི་ཡོད། ད་ཡང་ཅིག་ཚོགས་མི་གསར་བ་མང་ཟིག་ཡོད་གི། ད་ཚང་མ་ད་དགའ་བསུ་ཡིན། ད་མདང་དགོང་གི་ཁ་འཕྲོ་ནས་མར་ཞུ་རྒྱུ་ཡིན། མདང་དགོང་གི་ཁ་འཕྲོ་དེ་ཡིན་གྱི་ན་ད་ཁ་སང་མགྲིན་པ་བྱུང་བཏང་ངས། དེ་ནས་སོང་ཡིན་ན་ད་རྒད་པོ་ཀ་ཤི་སྐྱབས་སང་ཟེར་ནི་ཟིག་བཟོ། ད་དེ་ནས་ཅིག་བཞུགས་དེ་མོ་ཡིན་ནི་ད་ཅིག་དཀའ་བ་གྲངས་མེད་སྤྱད་ནོ་གི། ད་སྐབས་དེ་མོ་ཟིག་ནས་བཞག་ཡོད་ནི། ད་འདི་ནས་རྒད་པོ་ཀ་ཤི་སྐྱབས་སང་ནས་ལམ་མ་ལངས་ཡིན་ན་ད་བོད་གི་ཕེབས་རྒྱུ་རེད། ད་སྐབས་དེ་དོག་དེ་ད་ཁོང་རིག་གི་ཅིག་བཟོ་གྱི་ན་ཐུག་པ་ར་ཇ་ར་འདི་མོ་ཡིན་གྱི་ན་ར་ད་སྐོལ་མི་ཤེས་ནི་གནས་ཚུལ་དེ་མོ་ཡིན་ནི། ད་རྒད་པོ་དེའི་ཁ་སང་ང་ད་ཇ་སྐོལ་ན་འདི་ཤེས་སྐོལ་དགོས་ནི་ཟེར། ད་ཐུག་པ་ཟེར་ནི་ད་རྩམ་ཐང་ཙིག་རེད། ད་སྐོལ་ན་འདི་ཤེས་སྐོལ་དགོས་ནི་རེད་ཟེར་ནི་ཆེ་འོང་ནི། ད་དེ་མོ་རེད་གི་ཅིག་ད་བསླབ་སྟོན་ཟེར་དགོས་ནི་རེད་པ། དེ་མོ་རེད་བཟོ་ཅིག་རྩ་བའི་ན་ད་ཁ་སང་གི་གཞུང་གྱི་ན་ད་གྲོང་བོ་གི་ད་འཚོ་བ་དེ་དོག་དེ་རུ་སྒོ་བཏང་ནི་རེད། དེ་ནས་ད་བཟོ་གྱི་ན་ཅིག་ད་སྤང་ཟུར་དྲ་ཕེབས་ཟུར་ཡང་ཅིག་བྲག་ཕུག་ར། ད་གནས་བྱིན་ཆེན་འདི་མོ་རེ་ཕེབས་ན་ཡང་ད་ཉི་མ་ཆ་རེ་བཟོ་ཅིག་བཞུགས་ནི་ཁྱེད་འོང་ན། ཡང་ད་དགེ་སྦྱོར་དེ་ཡེ། ད་འུ་ཆོས་དེ་ཚོ་གི་ད་ཙམ་ཟིག་ཡིན་ནི་དྲ་གཅིག་གི་ཞལ་ལས་སོང་ན་ད་ཁམས་གསུམ་འགྲོ་བ་རིགས་དྲུག་གི་ད་དོན་རྒྱ་ཆེན་པོ་མཛད་གོ་ནི་དེ་མོ་ཡིན་ནི་རེད། ད་ཕྱི་ནང་གསང་གསུམ་གི་རྣམ་ཐར་བསམ་གྱིས་མི་ཁྱབ་པ་དེ་ཆོས་ནི་རིགས་གི་བ་གི་དེ་ཁེ་ནི་ཅིག་ཞལ་ལས་རྫོགས་ཐབས་ནི་ཟིག་ཡིན་མ་རེད། ད་འདི་རྒྱ་མཚོའི་ནང་ང་བཟོ་གྱི་ན་ད་སྐྲ་ཉག་མ་ཟིག་ནང་བཤད་ནས་ཁྱེད་འོང་ན་དེའི་མགོ་གི་ཆུ་ཐིགས་ཙམ་དེ་མོ་ཟིག་མི་ད་ཆེ། འདིའི་ཁ་སང་གི་མཛད་པ་ཟིག་གི་སྟེང་ལོ་ནས་བཤད་ཀྱི་ཡོད་ནི་མ་དྲ། ད་ར་སོང་ཉི་མ་20་དེ་མོ་ཟིག་འགོར་རི་ཐ་ཚོ་འབྲོག་ཁྱིམ་མང་བོ་བཟོ་བརྒྱུད་ལས་ན། ད་ར་ཚ་ཀོ་གི་ཕྱོགས་དེ་ཡིན་ནི་རེད། ད་དེ་རིང་ནི་གན་གྱི་ན་ད་འབར་ཁམས་གི་ཐོག་ནས་ད་ཚ་ཀོ་ད་ན་ཕེབས་ནི་རེད། ཚ་ཀོ་ཕེབས་རི་ཐ་ཚོ་ད། ད་ཚ་ཀོའི་དགོན་པ་འདི་དག་འདི་ཡིན་གྱི་ན། ད་རང་ཅག་གི་འཇམ་མགོན་བླ་མ་ཙོང་ཁ་བ་ཆེན་པོའི་སློབ་མ། ད་ཚ་ཀོའི་ངག་དབང་གྲགས་པ་ཟེར་གོ་ནོ། ཚ་ཀོ་དཔོན་པོ་ངག་དབང་གྲགས་པ། ད་ཁ་སང་གི་སློབ་མ། ད་སྟོང་ཕྲག་ཁྲི་ཕྲག་མང་ནང་གི་མཆོག་ཏུ་གྱུར་བ། ད་ཆེ་ལམ་གཙོ་རྣམ་གསུམ་བཟོ་ཞུ་ནོ། ད་ལམ་གཙོ་རྣམ་གསུམ་གི་འདིའི་མཛད་བྱང་ན་ར་ཡོད་ནོ་དེར། ད་ཚ་ཀོ་ངག་དབང་གྲགས་པ་ཟེར་ནས་ཆེ་བོ་ན། ད་ཚ་ཀོ་དཔོན་པོ་ནི་དེའི་དམ་ནོ་གི་དགོན་པ། ཚ་ཀོ་ངག་དབང་གྲགས་པ་གི་མདོ་སྨད་གི་ཕྱོགས་འདི་ཡོང་ཡ་ར་ལྷོ་ཁ་ཀ་ན། ད་དགེ་ལུགས་ཀྱི་དགོན་པ་ཧ་ར་ས་ར་120་ཟིག་དམ་ཟིག་གོ་124་ཡོད་ཟིག་གི་རྩ་གསུམ་ཡོད་ཟིག་གི་ད་འདི་མོ་ཟིག་གི་ཚད་ཡིན་གོ་གི། ད་རི་བོ་དགེ་ལྡན་པའི་བསྟན་པ་འདི་ཤི་གི་ད་བ་གོ་བཟོ་གྱི་ན་ད་ས་ཁྱབ་རྡོ་ཁྱབ་གི་ཐང་ནར། ད་དུ་ཐམས་ཅད་པོ་ནང་གི་ཚ་ཀོ་དགོན་པ་འདི་གྱི་ན་ཁོང་རིག་གི་ད་དཔོན་ནི་དེའི་གདན་ས་ཡིན་ནོ་སྟབས་གི། ད་ཚ་ཀོ་དགོན་པ་འདི། ད་དགོན་པ་དེ་ཐམས་ཅད་ཀྱི་ད་བཟོ་གྱི་ན་མ་དགོན་ལྟ་བུ། ད་དེ་མོ་ཡིན་ནི་རེད། ད་དགོན་པ་དེ་ཧེ་བའི་ཆུང་ན། ད་ཁོང་ག་དེ་ནས་ཙེ་རེ་བཟོ་བཞུགས་ཡིན་ན། ད་དེ་མགོན་ཁང་བཟོ་ན་ཡི་དམ། ད་ལྷ་མོ་ཆེ་རྒྱ། ད་ཞིག་བཟོ་གྱི་ན། མགོན་པོ་ལ་སོགས་པའི་ད་མགོན་ཆེན་རིགས་ཀྱི་འདྲ་སྐུ་བཟོ་དེ་མོ་འདུ་ཁང་གི་ཕུག་ན་རྗེ་ཡབ་སྲས་གསུམ་ར། ཚ་ཀོ་ངག་དབང་གྲགས་པ་ཁུ་སང་གི་འདྲ་སྐུ་ལ་སོགས་པ་ད་རྟེན་བྱིན་ཅན་མང་བོ་བཞུགས་གི་ཟེར་གོ་གི། ད་ཐམས་ཅད་པོ་ཞིབ་ཏུ་མཇལ་ཡ་ཟེར་ནས་ད་དེ་གས་སོང་གོ་གི། དེ་གས་སོང་ན་ད་ཚ་ཀོ་ངག་དབང་གྲགས་པ་ཁོང་རིགས་ཀྱི་འདི་སྐུ་གདུང་འདི་ད་སྐབས་ར་དམར་གདུང་ཡིན་ནི་ཡོད་ནི་དེ་མོ་ཟིག་ཡོད་གི། ད་ན་ནང་ཞིག་བཟོ་ང་བཟོ་འདི་བཟོ་ནས་མཇལ་གི་འགྱོ་གི་ར། ངས་སུ་དམར་གདུང་བཞུགས་གི་ཟེར་གི། ད་རྗེ་རིན་པོ་ཆེ་གི་སློབ་མ་ཟིག་གི་དམར་གདུང་བཞུགས་ནོ་ད་ཕལ་ཆེར་མདོ་དབུས་གཙང་གསུམ་ན་ད། ད་ཚ་ཀོ་དཔོན་པོ་ངག་དབང་གྲགས་པ་འདི་ཁུར་བོ་ད་ཡིན་གྱི་རེད། ད་དེ་ན་འོར་གི་དེའི་ཕན་ཆད་གི་འོར་གི་ཡང་དམར་གདུང་གཞན་པ་ཟིག་ར་ཡོད་གི་ཟེར་གོ་གི། དམར་གདུང་གཞན་པ་དེ་ད་སུ་ཟིག་གི་དམར་གདུང་རེད་ཟེར་ངས་ངས་བརྗེད་སོང་ཟིག་ར། ཚ་ཀོ་དགོན་པ་དེ་ན་ཁ་ཚང་དེ་རང་ངས་སུ་བཞུགས་ནི་དེ་མོ་ཟིག་ཡོད་གི། ད་ཚ་ཀོ་ངག་དབང་གྲགས་པ་གི་ད་དམར་གདུང་དེ་ཚོ་ད་འཇམ་མགོན་བླ་མའི་རྗེས་འཇུག་པ་ཟིག་གི་དབང་དུ་བཏང་ན་ད་ངོ་མ་ཅང་གི་རྟེན་ཁམས་ཆེན་དེ་ཚོ་ཡ་ན་ཡོད་ཀྱི་མ་རེད། དེ་ད་སྐབས་ཀྱི་གནས་ཚུལ་བཤད་གོ་ནི་འདྲ། ད་སྤྱི་གི་ཁ་སང་དེ་ཤེས་ན། ད་ཚ་ཀོ་དགོན་པ་དེ་ནས་བ་གི་ཐུགས་བཟོ་ཨ་ཐུར་གི་སྤྲོ་བོ་ཡོང་བའི་ཆུང་བ་ན། ད་ཞག་མ་མང་བོ་བཟོ་ཙིག་ཟིག་བཞུགས། དེ་ནས་ད་ས་ཀིར་ཟེར་ས་ཟིག་རྒྱུ་ལས་ཆུང་བ་ན། ད་དར་རྩེ་མདོ་ཐོན་དང་ཟིག་ད་རྒྱ་ནག་དར་རྩེ་མདོ་ཟེར་གོ་ནོ་ཧ་ར། འདི་དེ་རིང་ནི་ཀ་ད་ཁང་ཏིན་ཟེར་གོ་ནོ། ད་དཀར་མཛེས་ཁུལ་ཡོད་སོ་གི་དར་མདོ་ས་ཆ་དེ་ཐོན་ནས་ཆུང་བ་ན་ད་བོད་གི་ཚོང་བ་མང་བོ་ཡོད་གི་ཟེར་གོ་གི། ད་བོད་གི་ཚོང་བ་འདི་མོ་ཟིག་འགྲོགས་ཡོད་ནས་ཆུང་བ་ན་ད་ཡ་ར། ད་བོད་ཕྱོགས་ད་ལྷ་ས་ད་དེ་ད་ཕེབས་དགོས་རྒྱུ་རེད་འདོད་ལས་ཆུང་བ་གི་སང་ཐུགས་འདུན་དེ་མོ་ཟིག་ཡོད་ཅུང་ཡོད་གོ་གི། ཡོད་གོ་གི་ར་ད། ད་དཔལ་འབུར་ཟེར་ནི་ཟིག་ད་དཔལ་འབུར་ཡིན་ཟེར་གྱི་ཟིག་དེ་མོ་ཟིག་ད་ཅིག་མཇལ་བ་ཟིག་ད་ཡུལ་སྐོར་བ་ཟིག་གོ་གི། དེ་མོ་ཟིག་ཐུག་གི་ཆུང་བ་ན། དེ་དོག་དེ་ད་གནས་སྐོར་གི་རྒྱུ་མཚན་བཤད་ནས་ད་ཁོང་ག་གཅིག་ག་མཇལ་གི་སོང་བ་ཡ་གཉིས་ཀ་མཇལ་གི་སོང་བ། ད་གཅིག་ག་སོང་ན་མཇལ་ས་གཅིག་འོག་གི་གཉིས་འོག་གི་ཟེར་ནས་ཆུང་བ་ན་ད་སྐྱིད་པོ་ཟིག་མང་ང་མང་ང་ཟིག་བཤད་བཏང་ཟིག་དེ་ནས་ད་ཁི་སང་ར་ད་ལས་ར་བ་གི་གནས་སྐོར་བ་གི་ད་སྐྱེ་བ་བླངས་སྟབས་གི་ད་ཟིག་བཤད་ན་དེ་མོ་རེད། དེ་བཤད་ན་ད་གནས་སྐོར་ར་གང་ཡིན་སོ་ཕེབས་དགོས་བཏང་ནས་དེ་ནས་ད་གནས་སྐོར་གི་ཕྱོགས་དེ་སྤྲོ་བ་འདྲ་འགྲོ་ཆེ་ནས་སྟབས་གི་འོ་ད་ས་གང་སོང་ན་མཇལ་ས་གང་འོག་གི་ཟེར་ནས་མང་ངོ་མང་ངོ་བཤད་ལས་ནི། དེ་ཁས་སོང་ད་ཚོ་ད་བ་གི་མཇལ་ས་ཐམས་ཅད་པོའི་ནང་ནས་རྒྱ་ནག་གླང་ཆེན་འགྱིང་རི་འདི་ཡིན་གྱི་ན་མཇལ་ས་ཡོང་གི་མང་གི་ཟེར། ད་ཁྱོད་དེ་སོང་ཨ་མྱོང་ཟེར་ད་ཚོ་ང་དེ་སོང་མྱོང་ཨ་ཟེར། དེ་ན་ཁྱེད་དེའི་ལམ་རྒྱུས་ར་དུ་མོ་དུ་ཨ་ཤེ། ང་ར་དེ་སོང་ན་འདོད་གི་ཟེར་ནས་ད་གི་སང་མ་ར་ཕྱོགས་དེ་འགྱོ་འགྱོ་གི་སྤྲོ་བ་འདྲ་འགྲོ་དུ་མོ་ཟིག་སྐྱེས་ཟིག་ད་འདི་དོག་འདི་ཡིན་རྒྱུ། ད་ལྷ་ཟིག་ཡིན་གོ་གི། ད་ཆེ་ཆུང་ཟིག་ཟེར་དགོས་ནས་ནང་ད་གང་ལྟར་ཀྱང་ཁིར་སང་ད་ཕྱོགས་དེ་མ་ར་བཟོ་གྱི་ན་གདན་འདྲེན་ཞུ་ནི་གི་ད་དུ་མོ་ཟིག་ཡིན་གི་ཡོད་གི། ད་ཁོ་སོང་མྱོང་བ་ཟེར་ནས་སོང་མྱོང་བ་ར་ཁྱོད་དེ་འགྱོ་འགྱོ་གི་འདུན་པ་ཡོད་ན་ང་ད་སང་ཨོ་རྒྱན་གཅིག་བོ་སོང་ན་ཆོག་གི་ཟེར། ད་ཁོས་རྒྱ་སྐད་དྲ་དུ་མོ་དུ་ཡོངས་སུ་རྫོགས་པ་ཤེས་ཟེར་ནས་ད་མ་སོང་གི་སོང་གི་ད་རྒྱ་ནག་ལྷུང་འགྱོ་ནས་དེ་རྒྱ་སྐད་དྲ་དུ་ཁྱེད་ཤེས། ད་ང་ཆོ་ལམ་ན་ཡིན་ནས་ཁྱེར་ན་ཆོག་གི་ཡ་ཟེར་ནས་ཁྱེར་འོང་ན་དེ་ཟེར་ནས་ཟེར་ར་ད་ཁིར་སང་ཡ་ལྷ་ས་གི་ཕྱོགས་དེ་འགྱོ་རྒྱུ་པ་ཡི་དང་ཁྱེར་འོང་ན་ད་མར་ཁོ་རེ་ན་ད་རྒྱ་ནག་གླང་ཆེན་འགྱིང་རི་དེ་འཇའ་གི་ཕེབས་རྒྱུ་གི་ད་ཐུགས་འདུན་དུ་དོག་དུ་སྐྱེས་ནས་ཁྱེར་འོང་ན་མ་ར་འཁོར་དང་ཟིག་དེ་ནས་ད་ཁིར་སང་གི་རྒྱ་སྐད་དྲ་དུ་མོ་མི་ཤེས་ན་ད་མཇལ་བ་ད་ཞིག་དཔལ་འབར་ཟེར་གོ་ནོ་དེའི་ཆེད་ལས་ཁྱེར་འོང་ན་ད་ཅིག་འཚོ་བ་ཞབས་ཏོག་གི་ནས་འཇི་ན་ར་ཡང་ཅིག་བཙོང་གི་འགྱོ་དགོ་ན་དུ་སོང་ངེ་གཙང་ད་སྐུ་རྗེས་ཟིག་ན་ར་དེའི་ཁིར་ག་ཨ་ཟོན་འཇི་ན་གོ་ནི་འགྲོ་ཆོ་ལས་ཁྱེར་འོང་རྣམ་པ་གཉིས་ཀ་འགྲོགས་ཡིན་ན་མར་ཁོ་རེ་ད་རྒྱ་ནག་གླང་ཆེན་འགྱིང་རི་གི་ཕྱོགས་དེ་ཕེབས་དང་ཟིག་ཟེར་ནས། དེ་ནས་ད་དར་མདོ་ནས་བླ་མ་ཆེ་ནས་ཁྱེར་འོང་ནས་དར་མདོ་གི་གཡས་ཕྱོགས་ཀྱི་ལས་ནི་ད་ཆུ་ཆེ་པོ་མང་ནི་ད་དུ་ན་ཅིག་ད་ཐུ་ཧི་བཟོ་སི་ཀ་ནི་མ་ད་རྒྱ་གི་བཟོ་གྱི་ན་ད་དེ་ནས་མ་སོང་ན་འདི་བཟོ་གྱི་ན་རྒྱ་མོ་རྔུལ་ཆུ་འདི་བཟོ་ར་ཕྱོགས་དུ་ཟིག་ག་ཞིག་དགོས་ནི་ཡིན་གོ་གི་པ་ད་དེ་ད་དུས་ཆང་ཡན་བཟོ་སི་གོ་ནི་རྒྱ་གི་ད་ཆུ་ཆེ་པོ་ད་ཤེ་གི་དུ་མོ་ཆེ་པོ་ཏག་ཏག་ཡོད་ནི་རེད། ད་མ་འདི་འབྲི་ཆུ་གི་ཡན་ལག་ད་ཆུ་དུ་ཐམས་ཅད་པོ་བཟོ་ཟམ་པ་ཅིག་གི་ཅིག་གི། ད་རྡོ་ཟམ་ར་དུ་མོ་ཧང་འོག་གི་སི་གོ་གི། དེ་ནས་ཁྱེར་འོང་ནི་ད་ཟམ་པ་གང་ན་འོང་ན་དུ་སྐོར་རེ་ན། དེ་ནས་ད་རྒྱ་མིའི་ད་གྲོང་མང་བོ་གཉིས་ཀྱི་ད་རྒྱ་དེ་ནང་གི་སྐར་མ་རེད། ད་ཁྲིན་ཏུའུ་ཤོག་ད་ཁྲིན་ཏུའུ་སུ་མ་ར་འཇུག་གོ་ནི་རེད། ད་ལམ་འཕྲང་དོག་པོ་བཟོ་དུ་མོ་བཟོ་རྒྱུ་ལས་སོང་ན་ད་རྒྱ་ཚོང་བ་རིགས་གི་བཟོ་རྒྱུ་ན་སྙིགས་མ་གི་སེའུ་ཁི་རེད། ད་དུ་དེང་སང་ར་དུ་མོ་རིག་རྒྱུ་ཡོད་ད་ཡ། ད་སེའུ་ར་དུ་མོ་ཁི་རེ་ཁྱེར་འོང་ད་ནང་ཀ་བོ་བཟོ་བཙོང་རྒྱུ་ཁྱེར་དགོས་ནས། ད་གི་ད་ད་ཞིག་བཟོ་རྒྱུ་ན་ཇ་བཟོ་ཁྱེར་དགོས་ནས། ད་དུ་མོ་ལ་སོགས་ཡར་འགྱོ་མར་འགྱོ་གི་ཚོང་བ་ར་དུ་མོ་དུ་ཚོ་མང་གི་ཟེར་གོ་གི། ད་མ་ར་སོང་གི་སོང་གི་ས་ཆ་ར་འདི་ར་བཟོ་རྒྱུ་ན་ཡང་ཞིག་ཁ་བོ་ར་ད་ཏི་གི་ཧྲ་སོ་ད་དེ་རིང་ནང་གི་ད་ཁྲིན་ཏུའུ་གི་ཕྱོགས་དུ་དོག་དེ་མ་ར་སོང་ནི་རེད། དེ་ནས་ད་ཞག་མ་མང་ང་ཟིག་རྗེས་ལས་ནི་ད་རྒྱ་གི་གྲོང་ཁྱེར་མང་ང་ཟིག་གཉིས་ཀ་ནས་ཁྱེར་འོང་ནི། ད་ཁྲིན་ཏུའུ་ཐོན་དང་ཟིག་དེ་ནས་ལྷ་ཁང་ཟིག་སོང་བའི་ཁྱེར་འོང་ནི་ལྷ་ཁང་ཟིག་ད་རྒྱ་གི་ཧོ་ཧྲང་ཟེར་གོ་ནོ་དུ་མོ་ཟིག་གོ་ཉི་རེ་ཚ་གི་རྒྱ་གི་ལྷ་ཁང་ཟིག་སོང་བའི་ཞག་གི་བསྡད་ཟིག་དེ་ནས་ད་ཁིར་སང་གི་དཔལ་འབར་ཟེར་གོ་ནོ་དུ་དོག་དེ་ཡིན་གྱི་ན་ད་ལོ་ཙཱ་ཡི་ད་ལས་ཁྱེར་འོང་ན། ད་རྒྱ་དེ་སྐད་ཆ་དྲིས་ཕྱི་ར་འདི་ཟེར་གོ་གི་ཟེར་ནས་ཁིར་སང་འོག་གི་བཟོ་གྱི་ན་ད་དེའི་རྒྱུ་མཚན་མང་བོ་བཤད་ལེ། འདི་ནས་འོ་ལེ་ད་གླང་ཆེན་འགྱིང་རི་ཐག་ཉེ་ཟེར་ནས་དེ་སོང་ན། ད་རི་རྒྱུད་ཅིག་ཡིན་ཟེར་ནས་རི་དེའི་ངོ་ན་དགོན་པ་མང་ཟེར། གཙུག་ལག་ཁང་མང་ཟེར་ནས་ད་དེ་ན་ཆུ་མིག་ལ་སོགས་པ་ཡང་མང་ཟེར་ནས་ད་གནས་བྱིན་རླབས་ཆེ་སོ་གི་ད་འཕགས་པ་ཀུན་ཏུ་བཟང་བོའི་གནས་ཡིན་ནོ་ལ་སོགས་པ་གི་གནས་དེ་ད་བཟོ་གྱི་ན། ད་རྟེན་གཞི་འདྲ་མོ་ཟེར་གོ་ནི་དུ་མོ་མང་ང་རྒྱལ་བའི་ཁྱེར་འོང་ན། དེ་ཤེས་ན། ད་དེ་གཅིག་སྤྲོ་བ་འདྲ་མོ་ཡིན་ནི་ད་ནང་ཀ་ད་འགྱོ་ན་འདི་ཤེས་འགྱོ་དགོས་ནི་རེད་ཟེར་ནས་འགྱོ་ཞོག་ར་དུ་མོ་དུ་མང་ང་ད་ཞིག་དཔལ་འབར་དེ་ལོ་ཙཱ་རྫོགས་པའི་ཁི་གཉིས་ཀྱི་བར་གི་ད་མཚམས་སྦྱོར་ཟིག་ར་ངོ་སྤྲོད་ཡག་པ་ཟིག་ཡིན་དང་ནམ་ལངས་རི་ཐ་ཚོ་ད་ད་ཞིག་དཔལ་འབར་ཟེར་གོ་ནོ་དུ་དོག་དུ་མེད་ད་ཟིག་མེད་གི་གར་སོང་མི་ཤེས་གི་ཟེར། དེ་ཉི་མ་ཆི་གོ་ཁི་སང་གི་རྩ་ཡི་དེ་ནས་རྩ་ཡི་ར་མ་རྙེད་ད་ཟིག་ད་ཡིན་རྒྱུ་ཅིག་ད་ཆེ་ཆུང་ཟིག་ན་དུ་དོག་དུ་ད་དེ་ཁི་རེ་ནི་དེ་ཤེས་ན་ཡར་སོང་ནས་ཡིན་གོ་གི། དེ་ནས་ད་ད་ཞིག་དེ་བཤད་ནོ་ལྟ་ར་ཁིར་སང་ཧ་ར་ད་ཕྱོགས་དུ་དོག་དེ་སོང་ད་གླང་ཆེན་འགྱིང་རི་གི་ས་དུ་དོག་དེ་ཐོན་དང་ཟིག་ད་རི་དེ་ན་ད་དགོན་པ་ར་དུ་མོ་ངོ་མ་མང་ང་ཡོད་ནོ་དུ་ཐམས་ཅད་པོ་མཇལ་གི་མཇལ་གི། ད་བཟོ་གྱི་ན། ད་རྒྱ་གི་ད་གྲྭ་བ་ར་ད་ཡོད་ནི་རེད། དགོན་པ་མང་བོ་ད་དེ་རིང་ནངས་ཀ་ཟོ་དགོན་པ་ད་ཆི་མོ་ཟོ་ནི་མི་ཁྱེར་ང་ཆི་ཚོ་120་ཟོ་ཟིག་ད་དུ་མོ་ཟོ་བཤད་ཀྱི་ཡོད་གི་ནི་ཡིག་ཟོ་ན། དེ་ཁྱེར་ན་སོང་ནི་ཁྱེར་འོང་ན། ད་ཡ་མཇལ་གི་མཇལ་གི་ད་དེ་རིང་ནངས་ཀ་ཡིན་གྱི་ན་ལོ་ཁྲི་དགོན་པ་ཟིག་རྒྱ་གི་བན་ཉན་སི་ཟོ་ཟིག་གོ་ནོ། ད་ནི་ལི་ད་རིམ་གྱིས་ད་དེ་རིང་ནངས་ཀ་ལོག་གི་ནི་ནི་དུ་མོ་ཡོད་གི་ས་གི། ད་ངན་ཆི་དུ་མོ་ཟོ་ཡོད་ནི་མ་རེད། ད་དེ་ཁྱེར་ན། རི་གི་རྩེ་ཁ་རོགས་མཇལ་གི་ཕེབས་སོང་ཨ། དེ་ནས་ད་ཡ་ར་རི་གི་རྩེ་ཁ་ཚོ་ཐོན་དུས་ད་ཚོ། ད་རྒྱ་གི་བ་འདི་ཟིག་ད་དགོན་པ་སེ་རུ་གོན་ནི་དུ་མོ་ཟིག་ཡོང་བ་ད་ལས་བྱུང་ན། ད་ཡ་ར་གདན་འདྲེན་ཞུས་ནས་ན། ཡ་ར་རྩེ་ཁ་འགྱོ་ཟེར་ལྷ་ཁང་མང་བོ་ཟོ་བཟོ་གྱི་ན་མཇལ་ཁྲིད། དེ་ནས་ད་བཟོ་གྱི་ན་ཆུ་མིག་ལ་སོགས་པ་མང་བོ་ཟོ་ངོ་སྤྲོད་ཡེ་ནས་བྱུང་ན། ད་དེ་རྩེ་ཁ་ད་བཟོ་ནས། ད་ཞིག་ད་ཞག་མ་10་ཐམ་པ། དེ་མོ་ཟིག་ག་གཞིས་ཀ་ཟིག་ཡོད་གི། དེ་ནས་ད་ཧ་ཁང་ད་རྒྱ་གི་ཧོ་ཧྲང་རིགས་གི་བཟོ་རྒྱུ་ན་ད་ཁི་སང་ལ་སྣེ་ལེན་འདྲ་དུ་ཟབ་མོ་ཡིན་ནི་ཆུང་བ་ན། དེ་ཤེས་ནི་ད་སྐད་ཆ་ར་དོན་གི་གོ་བརྡ་འཕྲོད་གོ་ནི་མ་རེད་དྲ་ར། དེ་ནས་བ་གི་གནས་མཇལ་ཡེ། ད་བསྟན་པ་དང་འགྲོ་བའི་དོན་དུ་ད་ཐུགས་སྨོན་རྒྱ་ཆེན་པོ་གནང་། ད་དེ་མོ་ཡིན་ནོ་སྐོར་དེ་མོ་ཟིག་རེད། དེ་ནས་ད་ཕྱིར་ར་འཁོར་ཡིན་ན་ཡ་ད་ཁམས་ཕྱོགས་ས་ཡོད་ཟིག། ད་ཞིག་ཕྱིར་འཁོར་ཡིན་ཁྲིན་ཏུའུ་རྒྱུད་ལས་ཆེན་མོ་ན། ཁམས་ཕྱོགས་ད་ཨེ་རིགས་ད་ཚོ་ཁི་སང་ཞིག་པོ་ཡིན་གོ་གི། ད་རྒྱ་གྲོང་མང་བོ་རྒྱུད་ལས་ཆེན་མོ་ན། ད་རིམ་གྱིས་རིམ་གྱིས་ཟིག་ད་ཡ་ར་ལི་ཐང་དགོན་པ་ཐོན་དང་ཟིག། ཁམས་ད་ལི་ཐང་དགོན་ཆེན་དེ་ཕེབས་དང་ཟིག། ལི་ཐང་དགོན་ཆེན་ན་ཕེབས་པའི་ད་ལི་ཐང་དགོན་པ་དེ་མཆོད་མཇལ་ཟིག་བཟོ་ཡེ། དེ་ནས་ད་ཙི་གེ་ཟིག་ཅིག་བཞུགས་དགོས་གི་འདོད་ལས་ཆེན་མོ་ན། ཙི་གེ་ཟིག་ཅིག་བཞུགས་རྒྱུ་གི་ཐུགས་སྨོན་ཟིག་ད་ཡོད་གོ་གི་ར། སྐབས་དེ་ཐོག་དེ། ད་ཐོར་ཧོ་སྒོ་མང་བླ་ཟུར་ཟེར་ནས་ཆེན་མོ་ན། ད་ཡར་གི་ལྷ་ས་གི་བླ་མ་ཟིག། ད་མ་ར། ད་དེ་ཁམས་ལི་ཐང་གི་དགོན་པ་གི་ད་ཁྲི་བ་དེ་མོ་ཟིག་ངག་གི་བཞུགས་ནི་ཟིག། ད་འོད་སྡེ་བ་གཞུང་གི་མ་ར་ངག་གི་བཞུགས་ནི་དེ་མོ་ཟིག་སྒོ་མང་གི་བླ་མ་ཟུར་བ་ཟིག། ད་ལི་ཐང་དགོན་པ་གི་མཁན་པོ་དེ་ཧེ་ད་ནོ་ད་དེ་ཁིར་སང་གི་ཤེས་ནི་བྱུང་བ་ཡ་ད་གན་གི་ངོ་ཤེས་ཀྱི་རེད། ད་རྒྱལ་དབང་རིན་པོ་ཆེ་ན་ངོ་མི་ཤེས་ཟེར་གྱི་མེད་གི། དེ་ར་ཁིར་ག་བ་གི་ཅིག་ད་སྒོ་མང་གི་བླ་མ་མཐོན་པོ་ཟུར་བ་ཟིག་རེད། ད་གན་གི་ངོ་ཤེས་སོང་ན་མི་འགྲིག་གི་འདོད་ལས་ཆེན་མོ་ན། ད་ཞག་མ་གསུམ་འདྲ་མ་བཞུགས་ནས་ཆེན་མོ་ན་རིམ་གྱིས་ད་ཡང་ཡར་ཕེབས་སོང་ཟིག། ད་ཞིག། དེ་ནས་ཡར་སོང་གི་སོང་གི་ད་ཉིན་ཚིག་ཟིག་ད་ཁྱིམ་ཚང་ཟིག་ཐོན་དང་ཟིག། ཁྱིམ་ཚང་ཟིག་ཐོན་ས་ཚོ་ད་ཡ་མཚན་པོ་གི་གནས་ཚུལ་ཟིག་བྱུང་ཡོད་ནི་རེད། ད་འདི་ཅི་ཆེ་གོ་ནི་མང་རྒྱུ་རེད། དེ་ནས་ད། ཁྱིམ་ཚང་ཟིག་སོང་བའི་ཆེན་མོ་ན་གནས་ཚང་ཟིག་ཐོན་ཟིག་ནས་ཆེན་མོ་ན་གནས་ཚང་ཟིག་ཐོན་ད་ཚོ་ད་ཁྱིམ་ཚང་དེ་ན་ད་མྱི་ཟིག་མགོ་ཐུམ་མེད་ནི། མགོ་དེའི་ཁ་མ་དེ་ད་བཟོ་འདྲ་ལག་ཤེས་ཟིག་རེད་ག་ཡེ་ཞོག་ནི་དེ་མོ་ཟིག་གོ་གི། དེའི་ཁིར་སང་གི་བཟའ་ཚང་ང་དྲིས་ནས་ཆེན་མོ་འདི་ཆི་ཟིག་ཡིན་ནི་ཟེར་ནས་རྒྱུ་མཚན་ཞིག་དྲིས་ད་ཚོ། འོ་འདི་མགོ་ཐུ་སྐེ་འཕྲེང་བྱུང་བའི་ཆད་སོང་བ་ཟེར། སྐེ་འཕྲེང་ཟེར་ནི་རྨ་ཟིག་ཡོད་ནི་རེད། རྨ་ཟིག་ད་སེ་འགྱོ་ནི་ཟེར། སྐེ་དེ་རྨ་བུད་བཏང་ན་ད་སྐེ་འཕྲེང་དེ་ད་རིམ་གྱིས་རིམ་གྱིས་སེ་ནས་ཆེན་མོ་ནི་ད་རྨ་གི་ཧ་ར་ཟག་ཡིན་ན་དེ་ཁེ་ནི་ད་ཟག་འགྱོ་ནི་ཟིག་ཡོད་ནི་དྲ། འདི་དང་འདི་ད་ལས་གི་དབང་གི་ད་སྐེ་ཟག་ནས་ཆེན་མོ་མགོ་ཐུ་ཆད་སོང་ཟིག་ར། ཆད་སོང་ན་ར་ད་མྱི་དེ་དང་ཤི་མེད་ལ་ན་ད་དེ་ཁེ་ད་ནི་ཟིག་གོ་གི། ལོ་གསུམ་འགོར་སོང་བ་ཟེར། མགོ་ཐུ་ཆད་ལས་ལོ་གསུམ་འགོར་སོང་བ་ར་ད་འོང་ཤི་ཁ་མི་ཉན་ག་ཡ་ཟེར་ནི། ད་ཁི་སང་གི་དེ་མོ་ཟིག་རིག་ཆེན་མོ་ད་སྙིང་རྗེ་ཚད་མེད་པ་ཟིག་སྐྱེས་ནས། འོ་ད་གང་ཟག་གི་ལས་ཟེར་ནོ་འདི་ད་ངོ་མ་ཅན་གི་ད་མི་ལ་བ་ཟིག་རེད་ཟེར་ནས། ད་ལས་འབྲས་འདི་བཟོ་རྒྱུ་ན་ད་ངེས་པ་གཏིང་ནས་འབྱུང་བ་ཟིག་བྱུང་བཏང་ནས། དེ་ནས་ད་ཁི་སང་གི་ཆི་ཟིག་ད་ཅིག་ལྟད་མོ་ནི་འདྲ་བལྟས་དེར་ད་ཚོ་བར་ཚིག་ཟིག་ད་མྱི་མགོ་ཐུ་མེད་ནོ་དེ་ད་བྲང་རྡུང་གི་ཟེར། ད་བྲང་ཁ་རྡུང་བའི་ཆེན་མོ་ནི་བྲང་ཁ་དེ་བཟོ་རྒྱུ་ན་ཁི་སིར་གི་ད་ཏིག་ཏིག་ཏིག་བྱས་ཆེན་མོ་རྡུང་བ་དེ་གི་ད་གན་གི་ཆི་ཟིག་གོ་ནི་རེད་ཟེར་ཚོ་ད་ལྟོགས་གོ་ནི་རེད་ཟེར། ལྟོགས་གོ་ནི་རེད། ད་ཟ་མ་ཟིག་དེ་རན་སོང་ནི་རེད་ཟེར་ནས་ཆེན་མོ་ནི་དེ་གི་ད་ཟ་མ་དེ་ཆི་ཁེ་དེ་གི་ཞིག་དེ་ད་ཚོ་དེ་ད་ཞིག་ལག་ཤེས་ནི་འགྲོ་ད་ལང་ཐོག་ན་ལག་ཤེས་གི་ཤུགས་ཀ་ན་འུ་ཀ་ཟིག་ག་ཉོ་གི་ཟེར། ད་གཅིག་ཉི་ཐག་ཡིན་རྒྱུ་རེད་མོ། ད་གཅིག་འུ་རུ་ཅོག་འུར་ཅོག་ཡིན་རྒྱུ་རེད། འུ་གི་ལེན་སོ་ཡིན་རྒྱུ་རེད། གཅིག་ཟ་མ་ཟ་སོ་ར་ད་དེ་གཉིས་ཀ་འོ་ནི་ད་དེ་ནང་གི་འུ་གི་ལེན་སོ་དེ་ནང་ཟ་མ་འཇོག་ཉན་ནི་མ་རེད་མོ། ད་ཟ་མ་ཟ་ཅི་པོ་ཉི་ཐག་རེད། ད་ཉི་ཐག་ནང་དུ་དོག་དེ་ད་ཁིར་ཟེ་ད་ཞིག་གི་བཟོ་རྒྱུ་ན་ད་ཁ་བརྒྱུད་འཛིན་ན་མ་ཟིག་ཅིག་ཙི་གེ་བཞག་བཏང་ཆེན་མོ་ན། ད་གོ་འདུག་དུ་ཟིག་ན་རྩམ་ཐང་ཟིག་གྲོ་འཇམ་ཟིག་ད་ཅིག་བཟོ་རྒྱུ་ན་གྲོ་འཁྱག་བཟོ་དེ་གི་དེ་གི་འོང་གི་ཚ་སོང་ན་ཡང་ཡང་འགྲིག་གི་མ་རེད་མོ། ད་ད་ཧྲག་གཏོང་ནི་རེད། ད་ཚ་གྲང་ཅིག་ནང་འཛུལ་རྒྱུ་བའི་ལྟེ་ནས་ཆེན་མོ་ན་གྲོ་འཇམ་ཟིག་དུ་མོ་ཟིག་ཡོད་ནོ་དུ་དོག་དུ་ད་ད་ཁ་བརྒྱུད་འདྲ་མོ་དེ་ནང་གི་མ་ར་ལུག་གི་དེ་ནི་ཟིག་ར་ད་ཡ་ར་ཅིག་རླུང་ཟིག་གི་ཅིག་ཆི་རེ་ནི་ཟིག་ཧོ་སོ་སོ་སོ་ཡ་རག་ཅིག་ཡོང་བ་དེ་ནས་ད་ཕྱི་ར་མ་ར་ད་དུ་སེའུ་ཅོ་གི་ཟེར། ད་མ་ར་ཉི་སྐྱིད་པོ་གི་ལེན་པ་ལྟ་བུ་ཡོད་ནི་མ་རེད་དྲ། ད་གང་ལྟར་ཀྱང་རླུང་གི་བྱེད་ལས་ཟིག་གི་ད་མ་ར་ཁོག་པ་རྡིབ་ཀྱིན་རྡིབ་ཀྱིན་ད་ཁོག་ཟིག་ག་ཞི་རེ་འུ་ཅོ་གི་ཟེར། ད་དུ་མོ་ཟིག་རིག་བཏང་ཟིག། འོ་དེ་ནི་ད་སེམས་ཅན་གྱི་ལས་བསམ་གྱིས་མི་ཁྱབ་པ་འདི་ད་ངོ་མ་ཅན་གི་ད་ཡ་མཚན་རེད་ཟེར་ནས། ད་ཁོང་ཨ་གི་ཐུག་འདི་བཟོ་རྒྱུ་ན་སྐྱོ་ཤས་དྲག་པོ་བྱས་ནས་ཆེན་མོ་ན། ད་མདོ་བཟོ་ན་ཕར་ཕྱིན་གི་ལེའུ་གི་སྐབས་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའ་བཟོ་ཡིན་ན། ད་སངས་རྒྱས་ཀྱི་གོ་འཕང་བསྒྲུབ་ན་འགྲོ་བ་སེམས་ཅན་གྱི་དོན་དུ་ལུས་གྲངས་མེད་པ་གཏོང་དགོས་ཟེར་ནས། མགོ་གྲངས་མེད་པ་གཏོང་དགོས་ཟེར་ནས་ཆེན་མོ་ན་དེ་ཁེ་ན་གསུངས་ཡོད་ནི་རེད། དཀའ་བ་དཔག་ཏུ་མེད་པ་སྤྱོད་དགོས་ད་ཚོ་གི་དུ་དེ་ཡིན་ནི་དྲ། འདི་དེ་ར་མ་རེད་མོ་ཟེར་ནས། མགོ་འདི་དོག་འདི་ཁིར་ག་རང་ཞིག་ག་ཁིར་གི་ལུས་གི་བྱེད་ལས་ཟིག་གི་ད་འདི་ཆད་སོང་ཆད་སོང་ན་ར་ཤི་རྒྱུ་མེད་ལ་འདི་ཤེས་ད་བ་ནོ་འདི་མོ་བཟོ་བ་ད་བྱ་འདི་འདོད་ལས་ཆེན་མོ་ན་ད་ཁི་སང་ཐུགས་ཨ་ཐུར་གི་སྐྱོ་ཤས་དྲག་པོ་སྐྱེ་ཟེར་ནས་ད་དུ་སོང་ནི་རེད། དེ་ནས་ཡང་རིམ་གྱིས་ད་ཁི་སང་ཡ་ར་ད་ལི་ཐང་དགོན་པ་དེ་ནས་ལས་ཡ་ར་ཁོ་རེ་ཆེན་མོ་ན་ཡ་ར་སོང་རི་ཐ་ཚོ་ད་སྡེ་བ་ཟིག་ཐུག་ཐང་ཟིག། ད་ཟིག་ན་ད་གྲོང་བ་སྡེ་བ་ཟིག་ནོ་ད་དོག་དེ་ད་ཅིག་སློང་མོ་ཟིག་གི་སོང་ཆེན་མོ་ན་ཅིག་བཙོང་གི་སོང་ངེ་ན་དེ་ཐ་ཚོ་ད་སྡེ་བ་དེ་ནང་ན་ཉེ་བ་གི་མེད་ལ་ནི་དུ་མོ་ཟིག་རེད། མྱི་ཡོད་གི་མེད་གི། དེ་ནས་ད་ཡར་སོང་རེ་ད་ཚོ་ཟོན་གྱི་ན་ད་ཁྱིམ་ཚང་ཟིག་གི་ནང་ཞིག་དེ་ས་ཚོ་ནང་དུ་ན། ཞི་མོ་ཟིག་ལོ་12ཙམ་ཟིག་ཞི་ལི་ཟིག་ལོ་9ཙམ་ཟིག་དེ་མོ་ཟིག་གཉིས་ད་ཡོད་གོ་གི། ད་ཧི་ཟིག་ང་རེ་ང་རེ་ཟིག་ད་ཡིན་ན་ད་ཤི་ལ་ཁད་ནི་འདྲ་དེ་མོ་ཟིག་གཉིས་ཡོད་གོ་གི། དེ་ནས་གོ་ཁི་ནང་ཞིག་དེ་ད་ཚོ་དེ་གཉིས་ཨ་མ་རྒན་མོ་ད་ཞིག་འཐོར་བ་ད་ཁར་སང་མདང་དགོང་ཁི་སང་བྱུང་བཏང་ནོ་གི་དེ་ད་མེ་ཏོག་གི་ནད་ལོ་ལ་མེ་ཏོག་གི་ནད་དུ་བྱུང་བའི་ཆུང་བ་ཨ་མ་རྒན་མོ་ཤི་སོང་བའི་ཆུང་བ་ནི་ད་ཞ་ཡི་ཞི་མོ་ལོ་12ཅན་པོ་ར་ཞི་ལི་ལོ་9ཅན་པོ་གཉིས་ཀ་ད་དེ་ན་ཤི་མ་སོན་ནས་ནི་ད་འདི་ནས་ད་ཡོད་གོ་གི། ད་ཁིར་སང་སྙིང་རྗེ་ཚད་མེད་པ་ཟིག་སྐྱེས་ནས་བྱུང་བ་ན་ད་ཁིར་སང་ནད་དེ་བཟོ་རྒྱུ་ན་ད་ཅི་ག་ར་དགོས་ནི་མ་རེད། ད་ནད་དེ་ཐར་རྒྱུ་ཐར་རེ་ད་ནི་རེད། དེ་དང་ན་ད་ཞིག་སྡེ་བ་དེ་དོག་ཏུ་བ་གོ་ད་ཤི་ཡིན་ནི་བྱུང་བ་ན་ད་དེ་ཞ་ཡི་དེ་གཉིས་མ་གཏོགས་ད་ཧ་ཅང་མེད་ནི་ཚད་དེ་མོ་ཟིག་ཐུག་ད་གོ་གི། ད་ཁོང་རང་གི་ཡ་མ་ར་ཅིག་བལྟས་ནས་དེ་རུ་ད་ཚོ་ད་དེ་སང་ཅིག་ད་ཞེ་རྩམ་ཟིག་ཅིག་ཟིག་ཡོད་གོ་གི། ཞེ་རྩམ་དེ་དོག་དེ་ད་རིམ་པ་ཞ་ཡི་དེ་གཉིས་ཀ་ཐུག་པ་ཟིག་བསྐུས་ཡིན་ན། ཅིག་ཧ་ལི་ལི་དེ་ད་ཚོ་ཡང་མཚམས་མཚམས་རྒྱ་འཇོག་གི་ཟིག་གོ་གི། ད་ཐུག་པ་རེ་ཟོ་ཅིག་འཐུང་བ་དེ་དང་ན་ད་རྒྱ་ཡིན་ན་དབུགས་ཟོ་རེ་ཆད་བཅུག་ཟིག་གོ་གི། མཚམས་མཚམས་དབུགས་རེ་ཟོ་ཕྱིར་ར་ཡོང་། དེ་མོ་ཡིན་ནི་ཆུང་བ་ད་ཞ་ཡི་དེ་གཉིས་ཉ་རེ་ཉོ་རེ་ཡིན་ནི་ན། དེ་གཉིས་ཁ་ཅིག་གཏུག་ཡིན་ནི་ཆུང་བ་ན་རྩམ་ཐང་རེ་ར་དུ་ཅིག་ལི་ད་ཚོ། ད་ཞ་ཡི་དེ་གཉིས་ཨ་ལོ་ལས་ད་གི་ནི་འགྲོ་རྒྱུ་ནི་ཆུང་བ་ན་ཕྱི་ན་མི་ན་ད་ཉི་ཟིག་ནི་ཟིག་ཉན་ད་ཟིག་གོ་གི། རྒན་མོ་གི་རོ་ད་གོ་ཁ་དེ་ན་ཡོད་གོ་གི། དེ་ཁིར་སང་གི་ཕོ་བ་ད་བས་ད་དེ་རྒན་མོ་ལས་ཅན་ཟིག་ཡིན་ཐང་ནི། ད་ཁིར་སང་གི་ཕོ་བ་རྒྱལ་བའི་ཆུང་བ་ལམ་སྟོན་ཡིན་ནི་ད་བསྔོ་བ་ར་སྨོན་ལམ་ཡིན་ལ་ཟེར། འོ་ད་དེའི་རོ་དེ་རུས་ཡིན་ནི་ཆུང་བ་རུས་རི་བྲོ་ཡིན་ནི་ཆུང་བ་ཨ་ཐུར་གི་ད་ཅིག་དྲི་མ་མི་ཞིམ་པ་ཁ་བོ་བྲོ་ཡིན་ནི་ཆུང་བ་དེ་མོ་ཟིག་རེད་དྲ་ར། ད་གང་ལྟར་ཀྱང་དེ་རོ་ཐོག་ཁྱི་ན་ད་ཟོན་གྱི་ན་རོ་ལས་ཡེ་གོ་བཏང་ནི་རེད་ཟེར་ནི་ཆུང་བ་ནི། ད་རྗེ་མོ་ཟིག་གི་ནང་ཅིག་ད་ཟེ་ཨ་ཉ་ཟོ་ཟེ་ཅིག་ནོ། ད་རྗེ་མོ་རང་དེ་མོ་ཟིག་གི་ནང་ཅིག་བཏང་ཆུང་བ་ནི། ཐག་པ་ཟིག་གི་རྡ་མེད་ན། དེ་ཁུར་ཡིན་ནི་ཧ་ར་ད་ཅིག་རོ་དེ་ཧེ་ས་ཟིག་ཅིག་སྐྱ་ཅི་ཟེར་ས་ཚོ་ད། མགོ་དེ་ངོ་ཡི་གཡས་ས་ལྷུང་སོང་ན་ཡང་གཡས་ས་བྱང་སོང་མ་གི་ཟེར། མགོ་དེ་གཡོན་ས་ལྷུང་སོང་ན་ཡང་གཡོན་ས་བྱང་སོང་མ་གི་ཟེར། ད་གང་ལྟར་ཀྱང་བ་གི་ཅིག་ཁུར་ན་རྩ་བ་ཉིད་ནས་ཅིག་མ་བདེ་ན། དེ་ནས་ད་ཕྱིར་ཁོ་རེ་ཆུང་འོར་གི། ད་རོ་ལི་ཟིག་ནི་ཆུང་བ་མགོ་ཐུག་ཏུ་བཟོ་འགྱི་ན་བྲང་གི་གཞོགས་དེ་མ་ར་ན་ནི་ད་ལི་ཆུང་བ་ནི། དེ་ཁེ་ནི་ཅིག་དོམ་པོ་ཟིག་ནན་ཐང་ཁུར་ཐང་ར་ད་ཅིག་བདེ་མོ་ཟིག་གི་ལོག་ད་ཟེར། བདེ་མོ་ཟིག་གི་ལོག་ཆུང་བ་ནི་ད་སྐར་མ་དེ་དོག་ཏུ་ཧད་ཐང་ཆུང་བ་ནི། དེ་ནས་ད་ཞག་མང་བོ་ཟིག་གི་བར་དུ་ཞ་ཡི་དེ་གཉིས་ཀ་ཉོ་རེ་ཆུང་བ་ནི། དེ་ནས་ཙི་གེ་ཟིག་ད་ཉི་མ་ཆ་རེ་འགའ་རེ་ཟིག་ཞིག་ཟིག་ཟེར། འོ་དེ་ཁེ་ནི་ད་རྒན་མོ་གི་རོ་དེ་དོག་ཏུ་ལས་ར་ད་རོ་ལས་ཡེ་བཏང་ཆུང་བ་ནི། ད་ཟེར་ཅིག་རོ་ལས་ལས་དགོ་རོ་ཟས་ཟ་དགོ་ཟེར་ནོ་ནི་ད་ཁི་སང་གི་ཡ་ད་སང་གི་ཞིག་ཞེ་རྩམ་ཙི་གོ་དེ་དོག་དེ་གི་ནི་ཁི་སང་གི་ཞ་ཡི་གཉིས་ཀ་ཅིག་ལི་ལི་དེ་ནི་ཞ་ཡི་གཉིས་ཀ་མགོ་ཟིག་ཅིག་ཆོག་ད་ནི་སྐབས་དེ་མོ་ཟིག་ད་ད་མྱི་ཟིག་ཐོན་བཏང་ད་ཟེར། ད་འདིའི་བདག་པོ་ཡིན་ཟེར་ནི་ད་ཨ་མ་དེའི་མྱིང་ཟིག་ད་ཞ་ཡི་དེ་གཉིས་ཀ་ཨ་ཞང་ཡིན་ཟེར་ནི་ཆུང་བ་ནི་དེ་མོ་ཟིག་ཡོང་བ་ནི་ཆུང་བ་ནི་ད་ཁོང་དུ་ཆུ་བདག་པོ་ཡིན་ཟེར་ནི་དེ་ཟེར་གི་ཟེར་ནོ། འོ་དེ་ནི་ད་ཁེ་དེ་དོག་དེ་བཟོ་འགྱི་ན་ཞ་ཡི་གཉིས་ཀ་བདག་པོ་དེ་སྤད་བཏང་ཡི་ཆུང་བ་ནི་ད་ཁོ་འཇོ་ཆི་ཟིག་ཡིན་ནི་ར་ད་ཞ་ཡི་གཉིས་ཀ་བ་གི་ཁོ་ཐ་མི་དེ་བཏང་ནི་ད་ངའི་ནི་བ་གི་མི་གཏོང་གི་ཟེར་ནི། ད་བ་གི་འཇོ་གི་མི་འཇུག་གི་ཁོ་ཐམ་འཇོ་གི་ཟེར་ནི། དེ་ནི་ད་ཁོ་མི་འཇོ་ཡ་ད་ཁོ་འདུག་ཟེར་ནི་ཆུང་བ་ནི་ས་རུབ་གི་ཞིག་ཡིན་ནི། ས་རུབ་གི་ཞ་ཡི་གཉིས་ཀ་གཉིད་ནི་ཟིག་ར་ད་མཚན་མོ་དེ་ད་ཁོང་ག་ཧེ་བི་ད་འོ་སོང་བ་ཟེར་ནི་ཆུང་བ་ནི། ད་མཚན་དེ་མོ་ཟིག་ནི་འཇོག་རྒྱུ་ཡེ། བཀྲ་ཤིས་བདེ་ལེགས།